ཁྱེད་རང་ནམ་རྒྱུན་ཉིན་གུང་གསུམ་གནང་ཡག་གི་དེ་གོམས་གཤིས་ཡོད་རེད་གསུངས་འདུག་དེ་རྒན་ལགས་ཁྱེད་རང་གི་ལོ་མང་པོ་གི་གོམས་གཤིས་རེད་པས། ད་དེ་མང་ཆེ་འཐུས་ཤོར་ལ་འདུག་བསྡད་པའི་ག་ཚོད་ཡོད་རེད་པ་དེ་རེད། བྱས་ཙང་ཉི་མ་གཅིག་གི་ནང་ལོགས་རྒན་ལགས་ཁྱེད་རང་གི་དུས་ཚོད་ཀྱི་གོ་སྒྲིག་དེ་ག་འདྲས་རེད་ཟེར་ན། ཞོགས་ཀས་ཕལ་ཆེར་8་པ་ཙམ་ལ་རྟག་པར་ལངས་ཀྱི་ཡོད། ལགས་སོ། ཨ་ནི་ཞོགས་ཀས་གི་ཁ་ལག་བཟས། ལགས་སོ། ཞོགས་ཀས་ཁ་ལག་དེ་ད་རྩམ་པ་དང་། ལགས་སོ། ཕ་ཡག་པོ་ཞེ་དྲག་འདུག་ཁྱེད་རང་། ལགས་སོ། ང་རའི་ཁང་པ་གཙང་སྦྲ་གི་ཁང་པ་ང་རས་བྱེད་ཀྱི་ཡོད། ལགས་སོ། 11་ཙམ་ནས་ང་འཆམ་འཆམ་འགྲོ་གི་ཡོད། ལགས་སོ། འཆམ་འཆམ་ལ་ཆུ་ཚོད་1་དང་ཕྱེད་ཀ་ཚུགས་མེད་འགྲོ། ལགས་སོ། སྔོན་མ་ཁ་རྒྱུག་འཁྱེར་དགོས་མེད་ད་དར་ཁ་སང་ཡང་ཁ་རྒྱུག་འཁྱེར་དགོས་འདུག་ལགས་སོ། འདི་ཉིན་གུང་གི་ཁ་ལག་དེ་འབྲས་དཀར་ཡོལ་ཕྱེད་ཀ་བཟས། ཨ་ནི་ཐང་གོ་འཐུང་། ཨ་ནི་ཚལ་ཏོག་ཙམ། ལགས་སོ། ཨ་ནི་3་པ་ལ་གཉིད་ཉལ། ཨ་ནི་དགོང་དག་ཆུ་ཚོད་2་སད་པ་ནས་ཨ་ནི་དགོང་མོ་ཤིང་མོ་ལན་པོ་མ་བསྡད་བར། ལགས་སོ། ཨ་ནི་ཆུ་ཁོལ་འཐུང་ཞུས། ལགས་སོ། ཆུ་ཚོད་9་པ་ཟིན་ན་ཨ་ནི་འཆར་ཅན་ཤིང་མོ་ལན་པོ་བསྡད་ཡོད། ལགས་སོ། 10་པ་ཙམ་ནས་ཨ་ནི་གདན་ས་བཏང་མེད། ད་བསྡད་དུས་ཙམ་ནས་ང་རས་དེབ་འདི་ལ་བལྟས་ལྟ་དགོས་ཀྱི་ཡོད། ཚགས་པར་དང་དེབ་དང་དེ་ཚོ་ལྟ་ཡག་ཡོད་འདི། ཆུ་ཚོད་11་ཉལ་ཡོད། ལགས་སོ། ད་འདི་འདྲ་རེད། ལགས་སོ། ཡིད་བརྟན་ནི་སོང་གོ། ལགས་སོ། 1992་ལོ་ནས་རྒན་ཡོལ་ཞུས་གནང་བ་རེད་བ། མི་གཞན་དག་རྒན་ཡོལ་ཞུས་པ་དང་ཁོ་རང་ཚོ་དངོས་གནས་ངལ་གསོ་ཡག་པོ་ཅིག་རྒྱབ་ཡ་འདི་གྲ་སྒྲིག་བྱེད་ཀྱི་ཡོད་རེད། མ་ཅང་རྒྱབ། བྱས་ཙང་རྒན་ལགས་ཁྱེད་རང་གིས་རྒན་ཡོལ་ཞུ་ཡ་དེ་སོ་སོ་བྱེད་འདོད་པའི་ལས་ཀ་དེ་དངོས་གནས་ཡག་པོ་ཅིག་བྱེད་དགོས་བསམ་བྱས་རྒན་ཡོལ་ཞུས་གནང་བ་རེད་བ། དཔེ་ཆ་བཞག་ན་ཁྱེད་རང་གི་ལོ་ཙཱ་བྱེད་ན་འདྲ། ཁྱེད་རང་གི་ང་ཚོ་བརྩམས་སྒྲུང་བརྩམས་པ་ཆ་ཚང་རྒན་ཡོལ་ཞུས་ནས་བྱས་ཙང་དེ་བྱས་གནང་བ་རེད་བ། དེ་ཡང་གཉིས་སུ་དང་གང་ག་ད་ག་རང་རེད། རེད་ཟེར། ད་ལས་ཁུངས་ནང་ལ་བསྡད་དུས་ང་ཡི་ཏོག་ཙམ་བྲེལ་བ་ཚད་རང་སླེབས་ཡོད་ག་དུས་ཡིན་ནའི། རེད་ཟེར། ཨ་ནི་གཞི་ནས་སོ་སོས་ད་ཧྲ་ཧྲི་པི་ཡ་བསྒྱུར་ཡ་དང་བགྲེས་སོ་ཚང་གི་གསར་བའི་གཏམ་རྒྱུད་བྲིས་ཡ་དང་དེ་གྱད་དེ་གང་ག་ལ་འཐུས་ཤོར་བྱས་ནས་འགོ་ཚུགས་རེད། ཨ་ནི་ལས་ཁུངས་ཀྱི་དབུ་ཁྲིད་ཁོ་རང་ཚོས་ད་ལས་ཏོག་ཙམ་སྡོད་གསུང་གི་འདུག་སྟེ། ཨ་ནི་ངས་སྐུ་མཁྱེན་བཏང་རོགས་ནས་ཞུས་པ་ཡིན། དེ་ང་ལས་ཁུངས་ནང་ལོགས་ནས་40་ཕྱིན་འདུག་ཨ། ང་53་ལས་ཀ་བྱས་རེད། 92་ལ་ལས་ཁུངས་དེ་སྡོད་དེ་ད་ག་ཚེ་ན་ང་ཕྱིན་ན་མ་གཏོགས་ང་བསྒྱུར་ཡག་ཞེ་དྲག་ཡོད་ཞུས། ལས་ཁུངས་དབུ་ཁྲིད་ལ་ཞུས་པ་ཡིན། འཐུས་ཤོར་ལ་ཡ་དགོངས་པ་ཞུས། ཨ་ནི་ཁྱེད་རང་གསུང་ད་ག་རེད། ད་ང་ལས་ཀ་ཡོད་རེད་པ། ང་དེ་ལོས་ཀྱི་ཡི་གེ་བསྒྱུར་དགོས་ཀྱི་ཡོད་རེད། ང་དེ་རྩོམ་ཡིག་བྲིས་ཡག་དེ་ང་བསམ་བློ་ཞེ་དྲག་མེད། ད་ཡིན་ནའི་དེ་གཙོ་བོ་གཅིག་ལ་ངས་ལས་ཀ་སླེབས་རེད། འཐུས་ཤོར་བྱས་པའི་རྗེས་ལ་དུས་ད་ང་ལོ་60་སླེབས་ཡོད་རེད། གང་ལྟར་ལས་ཀ་དེ་གས་བྱེད་ཡག་པོ་རེད། དོན་རེ་བོར་ཤི་ཐག་ཆོད། ད་ང་རང་དེང་སང་འགྱོད་པ་དེ་ག་རེ་སྐྱེ་གི་ཡོད་རེད་ཟེར་ན། ང་སྔ་མ་ནས་བསམ་བློ་དེ་འདྲ་འཁོར་ཡོད་ན། ཨ་ནི་སྣང་དག་ཡོད་མ་རེད་བསམ་བསམ་འདྲ་དྲན་གི་འདུག་ཨ། ལགས་སོ། ང་སྔ་མ་སྤོ་ལོ་རྒྱག་མཁན་རེད། ཨ་ལགས་སོ། འཛུལ་རྒྱུག་ལགས་སོ། འཛུལ་རྒྱུག་དུས་ཚོད་ཆོས་འགོག་པའི་སར་འགྲོ་གི་དེ་ནི་པེ་ཅིན་དེ་ཡུལ་ཤོད་ཡང་ཡ་ཤི་ཙི་དེ་འདྲ་རེད། ལགས་སོ་ལགས་སོ། ད་ང་རང་爱好比较广泛། ག་རེ་ལས་དགའ་པོ་ཡོད་རེད། ལགས་སོ། ཟློས་གར། དབྱིན་ཡིག་ཨ་ནི་སྤོ་ལོ། ཨ་ནི་གཞུང་གི་ལས་ཀ་ད་དེ་ད་དེ་ཚོ་གང་ག་ཡག་དགའ་པོ་ཡོད་རེད། 1946་ལོ་རྒྱ་གར་གྱི་རྡོ་རྗེ་གླིང་ལ་དབྱིན་ཇི་སློབ་གྲྭ་ཕྱིན་པ་རེད་བ། དེ་དུས་ཕལ་ཆེར་རྒན་ལགས་དགུང་ལོ་12་ཙམ་ཡིན་པ་འདྲ་རེད་བ། ཏག་ཏག་རེད། ལགས་སོ། བྱས་ན་ལོ་12་གོང་དུ་ཁྱེད་རང་གི་འཚོ་བའི་གནས་ཚུལ་དེ་ག་འདྲ་རེད་ཟེར་ན་ག་ལགས། ང་སྐྱེས་ས་རང་དེ་རྒྱལ་རྩེ་རེད། ལྷ་ས་མ་རེད། ལགས་སོ། སྐྱེས་ས་དེ་ད་སྐུ་དྲག་ཏོག་ཙམ་ཕལ་པ་ཆུང་ཆུང་དེ་འདྲ་རེད། ལགས་སོ། དེ་འདྲ་རྒྱ་མཚོ་རང་ལ་སྐུ་དྲག་གི་ཁྱིམ་ཚང་40་ཞེ་གྲངས་མེད་འགྲོ། དེ་འདྲ་ཡོད་རེད། ཨ་ནི་སྐུ་དྲག་སྐུ་དྲག་ཟེར་ནས་ད་གང་ལྟར་དབུས་གཙང་གཉིས་རང་རེད། ལགས་སོ། དབུས་དང་གཙང་། ལགས་སོ། འདི་ཡང་སྐུ་དྲག་ཆེན་པོ་དེ་འདྲའི་ད་བོད་ལ་ཕལ་ཆེར་ཁྱིམ་ཚང་27་ཙམ་ཞིག་འདུག་སྐུ་དྲག་ཆུང་ཆུང་ག་ཚོད་ཡོད་རེད་ཟེར་ན། ཨ་ནི་མི་ཚང་200་ཙམ་འདུག་ལགས་སོ། ད་དེ་གྱད་མང་ཆེ་དབུས་གཙང་། ལགས་སོ། ལྷོ་ཁ་བསྡད་ཡོད་རེད། ལགས་སོ། ངའི་ཨ་མ་ལགས་ཤ་ཉེ་ཡོད་རེད་པ། ལགས་སོ། ད་ཁོང་ཁྱིམ་ཚང་གི་བཀོད་སྒྲིག་གནང་ཡ་ཡོད་རེད་པ། ལགས་སོ། དཔལ་འབྱོར་གྱི་བཀོད་སྒྲིག་དེ་དེ་ཚོ་དེ་འདྲའི་འཇོན་གནང་དགོས་སུ་མི་འདུག་ལགས་སོ། ད་ཡིན་ནའི་ཆེད་ལས་ཡག་འདུག་བོད་ཡིག་ལགས་སོ། སྤུ་གུ་ཨ་མ་ལགས་ཤ་ཉེ་དེ་ཁྱོན་བསྡོམས་ན་སྐུ་ཚེ་ཞིག་འཁྲུངས་ཡོད་རེད། འདི་གའི་དེ་གང་ག་ལོ་6་ཙམ་འགྲོ་ཟེར་ནས་སློབ་གྲྭར་འགྲོ་མ་མྱོང་ཟེར་ཡོད་མ་རེད། བོད་སློབ་གྲྭ་ལེགས་ཤོས་སུ་ཡོད་མ་རེད། ད་འདི་འདྲས་རེད། སློབ་གྲྭ་གྲྭ་པའི་བཟོ་འདྲ་དགོན་པའི་བཟོ་འདྲ། ཡང་ན་སློབ་གྲྭ་སྒེར་གྱི་སློབ་གྲྭ་འདི་ལ་སློབ་གྲྭ་དེ་པ་མང་ནས་བཞུགས་དུ་ལྷག་ཡོད་མ་རེད། རྒྱང་རྩེར་དང་ད་ལྷ་ས་ཐོག་རེད། སོང་ཙང་དེ་འདྲའི་ལས་ང་ལོ་6་ཙམ་ནས་བཏང་གནང་བ་རེད། ཨ་མ་ལགས་ཤ་ཉེ་ད་ག་ཨ་ནི་བོད་ཡིག་ཡག་པོ་ཞེ་དྲག་ཡོད་རེད། སོང་ཙང་འོ་དེ་འདྲས་ཟེར་ངའི་བོད་ཡིག་དེ་འདུག་སེ་ཤེས་པ་རེད། དེ་འདྲའི་རྒན་ལགས་དེ་བོད་ཡིག་གཅིག་པོ་སྦྱང་ཡ་མ་གཏོགས་གཞན་དག་སློབ་ཚན་དེ་འདྲས་ཡོད་རེད་པས་ལགས། ད་བཅིངས་འགྲོལ་གོང་ལ་བོད་ཡིག་གཅིག་པོ་མ་གཏོགས་ཡོད་མ་རེད། ད་སློབ་གྲྭ་དེ་ཚོ་ཆོས་སུ་ཡོད་མ་རེད། ལྷ་སའི་སློབ་གྲྭ་སློབ་གྲྭ་ཟེར་ནས་ལྷ་སའི་སློབ་གྲྭ་གསུམ་རང་རེད། ཉང་རོང་ཤར། བྱ་བ་ཁང་གསར། པད་གོང་གསུམ་རང་རེད། སློབ་གྲྭ་དྲག་ཤོས་རེད་དེ། ང་པད་གོང་ཟེར་རེད། ང་ལོ་9་ལ་ནང་བསྡད་འདུག་ཨང་། ལགས་སོ། ལོ་9་ལ་ནང་བསྡད་ཙང་ཨ་མ་ལགས་ཀྱི་ཡི་གེ་འགན་འདི་ག་ང་རེད་ཤག་དེ་འདྲ་ཡིན་ཙང་ནས་ཡི་གེ་ཡོད་དོ་ད་དེ་ལྟ་དམ་ཆོས་བསམ་ཙང་ནི་ཞེ་པོ་ཅིག་ཕེབས་ཤག་གན་རྒྱ་རྒྱག་ཡག་འཛིན་བཏང་ཡག་ཨ་ནི་ཡི་གེ་ཕུལ་ཡག་ཨ་ནི་གཤམ་གྱི་གཞིས་ཀ་དེ་ཚོ་ལ་གཞིས་སྡོད་དེ་ཚོ་ལ་ཡང་ཡི་གེ་བྲིས་གང་ག་ཧ་གོ་རེད། ངས་བོད་ཡིག་མང་ཆེ་དེ་དུས་ཤེས་འདུག་ཨ། བོད་ཡིག་འགྲོ་སྟངས་འདི་གས་མ་ཤེས་ན་ཡང་སྤྱི་ཚོགས་རྙིང་པའི་སྐབས་ཀྱི་བོད་ཡིག་བྲིས་སྟངས་དེ་ཡང་ཁོ་རའི་བྲིས་སྟངས་ཡོད་རེད་པ། ད་དེ་ནས་བྱས་ལོ་9་སླེབས་སོང་། 10་ཐམ་པ་ལྷ་སར་བཏང་གནང་རེད། ཨ་ནི་གཞི་ནས་བོད་ཀྱི་སློབ་སྦྱོང་གཏིང་ཟབ་ཚར། ལྷ་སར་བཏང་ན་སློབ་གྲྭ་ངས་ད་གིན་སློབ་གྲྭ་གསུམ་ཡོད་རེད་ཞུས་བྱུང་ང་། ང་པད་གོང་ཟེར་ནང་རེད། དེ་རུ་ལོ་1་བཞག་གནང་རེད། ཨ་ནི་12་རྒྱ་གར་ཕྱིན་རེད། དྲི་བ་འདི་དྲན་གསོ་ཚང་གསང་བའི་གཏམ་རྒྱུད་འདི་ནང་ལོགས་ལ་ང་ཚོ་མི་སྣ་ཅིག་བུ་མོ་ཆུང་ཆུང་ཅིག་པད་མ་ཟེར་གྱི་ཡོད་རེད་བ། རེད་རེད། པད་མ་རྒྱ་གར་ཕྱིན་བྱས་ཨ་ནི་རྒྱ་གར་གྱི་དབྱིན་ཇི་སློབ་གྲྭ་ནང་ལ་དབྱིན་ཇི་སྦྱངས་པའི་གནས་ཚུལ་ཞིབ་ཆ་མང་པོ་དེ་ཁྱེད་རང་གིས་བྲིས་གནང་འདུག་བ། རྒན་ལགས་དེ་ཁྱེད་རང་དང་པོ་རྒྱ་གར་ཕར་ཕྱིན་ཨ་ནི་སེན་ཊི་ཇོ་སེཕ་ཀོ་ལེཇ་ཟེར་དེའི་ནང་གི་ཉམས་མྱོང་དེ་མི་སྣ་དེའི་སྒང་ལ་ཁྱེད་རང་གིས་དེ་རྨང་གཞི་བྱས་བྱས་མི་སྣ་དེའི་གནས་ཚུལ་དེ་བྲིས་གནང་བ་རེད་བས་རྒན་ལགས། བཀའ་འདྲི་གནང་ཡ་དེ་ཚོ་ཡག་པོ་ཞེ་དྲག་འདུག་དེ་ཧྲིལ་བོ་དེ་གང་ག་ངོ་ཐག་རེད། རྒན་ལགས་ཁྱེད་རང་གིས་ད་ལྟ་གསུངས་སྟངས་རེད། རྩོམ་དེ་བྲིས་གནང་དུས་ད་རྒྱང་རྩེ་ནས་ལྷ་ས་བྱས། རྒྱང་རྩེ་ནས་རྒྱ་གར་གྱི་ཀ་ལོན་སྦུག་ཡིན་ན་འདྲ་རྡོ་རྗེ་གླིང་ཡིན་ན་འདྲ་འདི་ཆ་ཚང་ཁྱེད་རང་གི་ཉམས་མྱོང་རེད་བ། ཁྱེད་རང་ལམ་ཁ་དེ་བརྒྱུད་མྱོང་ཡོད་རེད་བ་སྔ་མ། གང་ག་ཉམས་མྱོང་རེད། གང་ག་ཉམས་མྱོང་རེད་པས། རྒྱང་རྩེ་ནས་འགོ་བཙུགས་ནས་གཅིག་གིས་ས་ཁྲ་དེབ་ཤར་དེབ་ཁོ་རའི་ནང་དེ་ས་ཁྲ་ཚོ་གཙང་མ་ཞེ་དྲག་ཡོད་རེད། གང་བྱུང་མང་བྱུང་དེ་འདྲའི་ས་ཆ་འདི་གདན་བྱས་ཡོད་མ་རེད་ད། ང་ས་ཁྲ་དེ་གྱིས་དེ་ད་ཁོང་ཚོས་སློང་མོ་འབྲི་མཁན་གྱིས་ས་ཁྲ་དེ་ལ་ཞེ་པོ་ཅིག་གདེང་འཇོག་ཆེན་པོ་གནང་གི། ཡིན་ནའི་ང་རས་དང་པོ་འབྲི་དུས་དེ་འདྲའི་བསམ་བློ་གདེང་འཇོག་སུ་ཡོད་མ་རེད། གཙོ་བོ་རྩོམ་ཡིག་ཁོའི་ནང་དེ་ཁོའི་གླུ་གཞས་འདི་ཡག་པོ་ཤེས་དགོས་ཀྱི་ཡོད་པ། འོ་དེ་འདྲའི་བསམ་བློ་ཞིག་དང་། དྲན་གསོ་ཚང་གསང་གཏམ་རྒྱུད་བརྩམས་ཡ་དེ་རྒན་ལགས་དང་པོ་ཁྱེད་རང་གིས་ཤེག་སི་པི་ཡར་གྱི་བརྩམས་སྒྲུང་ཅིག་ལོ་ཙཱ་བྱེད་དུས་དེ་དཀྱིལ་ནས་བསམ་བློ་ཅིག་འཁོར་རེད་བ། དང་པོ་ནས་གྲ་སྒྲིག་གང་ཡང་མེད། ད་ད་རེད། 是这样。འགྲུལ་པ་ཕར་ཕྱིན་འགྲུལ་པ་ཚུར་ཡོང་རྐུ་མ་ཅི་ད་བྱས་འགྲུལ་པས་བཅོམ། དེ་གཞི་ནས་སེམས་ནང་དྲན་པ་རེད། དེ་འགྱུར་གྱི་ཡོད་ཀྱི་རེད། དེ་བོད་སྐད་བྱས་ན་ར་ཡིན་པ་ལུག་ཡིན་པ་ཟེར། ར་རེད་ཟེར་ནས་མི་གཅིག་ལ་འགྲུལ་པའི་གནས་བརྟན་ཕར་བཞག་གི་ཁྲེལ་མེད་ལོག་མེད་བྱས། དེ་ནས་འགྲུལ་པ་གཅིག་ཐོན་ཚར་སོང་། འགྲུལ་པ་ཁོ་ལུག་རེད་ཟེར་ན་འགྲུལ་པ་ཁོ་རྒྱགས་པ་རེད་ཟེར་བ། ད་ཁོ་ཨམ་པ་ནང་དངུལ་ཡོད་ཟེར་བ། ད་ཁོ་ཡང་འགྲུལ་པ་ཕར་ནང་ངོ་དེ་བསྡད་པ་ར་གཤམ་དེ་གནས་བརྟན་དེ། ད་ར་རེད་ཟེར་ན་ཁོ་ཡང་ངོ་ན་ཧོ་ཧོ་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་དཔེ་ཅིག་ཡང་བོད་ལ་ཡོད་རེད། ད་ངས་བཟོས་དེ་འདྲ་མ་རེད། སོང་ཙང་དེ་འདྲ་ཡིན་ཙང་ས་ནས་ཨ་ནི་ཁོ་དེ་འདྲ་ཞིག་དྲན་པ་རེད། དྲན་ནས་ཁོ་ཨ་ནི་ཧམ་ལེ་ཊི་བསྒྱུར་གི་བསྒྱུར་གི་ཀའུ་སི་བྱེད་གི་བྱེད་གི་བསྒྱུར་གི་ཡོད་ལ་ཡོད་དོ། ཁོ་ཚོ་བསམ་བློ་མང་མང་འདུག་གོ། ད་དེ་སྒྲུང་ཅིག་རང་འཁོར་ཡོང་གོ་རེད། ཨ་ནི་དེ་འདྲ་ངས་ད་ལས་ཧམ་ལེ་ཊི་ཡག་པོ་དེ་ཞེ་དྲག་རེད་དེ། དེ་མི་ཧམ་ལེ་ཊི་གི་བསམ་བློ་རེད། དེ་དེ་ཡང་གསང་བའི་གཏམ་རྒྱུད་ངས་བྲིས་ན་འདི་ངའི་བསམ་བློ་རེད་བསམ་རེད། བྱས་ཙང་ངས་ཧམ་ལེ་ཊི་བསྡུ་ཚོགས་བརྒྱབ་པའི་དུས། ད་དེ་ཚོ་ཚང་གསང་བའི་གཏམ་རྒྱུད་འདི་ད་གཅིག་བྲིས་དུས་ཙམ་ནས་རྒྱ་ཡིག་བོད་ཡིག་དག་ཡིག་དབྱིན་ཇི་སི་ཁྲོན་ཝུན་ཙ། ཁོ་ཁ་མེད་མིན་རེད། ཁོ་ལས་ཀ་རྒྱ་ཆེ་ཐག་ཆོད། ཨ་ནི་ཁོ་དེ་ལོ་7་འགོར་རེད་ད། ད་དྲན་གསོ་ཚང་གི་གསང་བའི་གཏམ་རྒྱུད་ལོ་7་འགོར་རེད་ད། སྐད་ཡིག་དེ་ཡིན། ལོ་7་འགོར་དུས་ཙམ་ནས་ཨ་ནི་ཡ་བ། 97་རེ་ཞིག་ལ་ཚར་བ་རེད་བསམ་བྱུང་ཨ། ཨ་ནི་གཞི་ནས་ཕར་འགྲོ་ཚེ་ནག་འགྲོ་ལ་ཅན་ཞིག་ལ་ངོ་ཐུག་བྱས་རེད། ཡིན་ན་རྒན་ལགས་ཀྱིས་བརྩམས་སྒྲུང་དེ་བརྩམས་དུས་དེ་གྲ་སྒྲིག་གང་གནང་ཡོད་རེད་པས། དེ་གཞན་དག་གི་ གྲ་སྒྲིག་ཡོད་མ་རེད། ལགས་སེ། གྲ་སྒྲིག་བྱས་ཙང་གློ་བུར་དུ་དེ་ལོ་ཆག་རེ་ཞིག་ཞལ་བཏོན་ནི་གང་ག་དེ་ན་ཡོད་རེད། ང་དང་པོ་དང་རྐྱང་ཐོ་ཞུ་བྱེད་ཡག་པོ་ར། ང་རྒྱུ་རྒྱུ་བྱེད་དགོས་པ་རེད་པ། ལགས་སེ། 48་ལོ་དེ་ཨ་ནི་ཧམ་ལེ་ཊི་བསྒྱུར་ཡག་གི་བསམ་བློ་དེ་དང་པོ་སླེབས་འདུག་ཨ། ལགས་སེ། ང་ལིའུ་ཞའོ་ཧྲེང་རེད་པ། རེད། སློབ་གྲྭ་ཕ་གི་རེད། རྒྱ་གར་རེད། ལགས་སེ། དབྱིན་ཇི་མ་རེད། ལགས་སེ། རྡོ་རྗེ་གླིང་། ལགས་སེ། དགེ་རྒན་གང་ག་དབྱིན་ཇི། སློབ་གྲྭ་གང་ག་དབྱིན་ཇི། ལགས་སེ། ད་ཡར་འགྲོ་གི་ཕྲུ་གུ་ཡོད་ད་བལྟས་ཚེ་ཡོད་རེད། ལགས་སེ། དེ་དུས་སློབ་ཚན་ཁག་དབྱིན་ཇི་བྱས། ཨ་ནི་སློབ་ཚན་གཞན་དག་ག་རེ་ཡོད་རེད། གང་ག་དེ་རེད་ཡ། ད་དེང་སང་གི་སློབ་གྲྭའི་འགྲོ་སྟངས་ཡོད་རེད་པ། ལགས་སེ། དེ་ཚོའི་འགྲོ་སྟངས་ཁོ་རང་རེད། ལགས་སེ། དཔེར་ན་ཁོའི་ཁྲིམས་ནང་ལ་ག་རེ་ཡོད་རེད་ཟེར་ན། དབྱིན་ཇི། ཨ་ནི་སྐད་ཡིག་གཞན་དག་ཅིག་དགོས་ཀྱི་རེད་པ། ལགས་སེ། ད་མང་ཆེ་ལ་ཏིང་དང་ཧྥ་ཝུན་དང་དང་གི་རེད། ལགས་སེ། ཨ་ནི་དེ་ནས་ཧོ་ཤོས་ཝུ་ལི་རུ་ཧྲུའུ་ཤོས། ང་རང་ཚོ་དེང་སང་སློབ་གྲྭའི་ནང་ལ་ཧྲི་ཀྲི་བྱེད་ཀྱི་ཡོད་རེད་པ། དེ་གི་ཡོད་རེད། ཀའོ་ཀྲུང་དང་ཏཱ་ཞོ་ཞིག་དང་སླེབས་དུས་ཨ་ནི་ཆབ་སྲིད་དང་ཧྥ་ལུའུ་དང་དེ་འདྲ་ཡོད་རེད། སློབ་གྲྭ་ད་ང་རང་དཔེར་ན་ཀྲུང་ཞོ་ཧྲེང་ཡིན་དུས་ཧམ་ལེ་ཊི་ཧ་གོ་ད་ཤོད་སྟངས་ད་དེབ་ཆ་ཚང་འབྲི་ད་མྱོང་ཡོད་མ་རེད། ད་ཡིན་ནའི་ང་ཚོ་སི་ལངས་སོང་། ཡིག་ཚད་འདི་འདྲའི་ཡོད་དུས་ཙམ་ན་ཕྲུ་གུ་མང་པོ་ཅིག་གིས་ཧམ་ལེ་ཊི་གི་ཚིགས་བཅད་དེ་ཚོ་སྟོན་གི་རེད། རྒན་ལགས་ཀྱིས་ཧམ་ལེ་ཊི་ནང་ཚིག་འདི་འདྲའི་ད་ལྟ་ང་ཆུང་ཆུང་ཡིན་དུས་ངག་སྐྱོར་བཏང་པའི་འདི་འདྲའི་དྲན་གནང་གི་འདུག་གས་ལགས། To be or not to be, that is the question. ཟེར་བྱ་བ་དེ་དེའི་ས་རུ་འདྲེ། བྱས་ཙང་ཁོ་ཚོ་ཕྱི་རྒྱལ་མི་རུ་འདུག་འགྲོ་ཙང་ང་ཚོ་ལ་ཁྱོད་ཡིན། ཨ་ནི་བསྒྱུར་བས་སོ་ཕྱི་རྒྱལ་མི། ང་ཚོས་ཧ་གོ་མི་འདུག་ཁྱོད་རང་ག་འདྲས་སུ་བསྒྱུར་བས་སོ། ཁོང་ཚོའི་སེམས་ལ་ངས་གྱོན་རྒྱུ་མ་ཞིག་ཧ་པ་དོན་མི་རེད་བསམ་གྱི་ཡོད་འདྲ། རྒན་ལགས་ཚིག་དེ་བོད་སྐད་ག་འདྲས་བསྒྱུར་བ་རེད། ཅུ་ར་མ་ཅུ་རུ་བོ་འདྲེ་ག། ལགས་སེ། To be or not to be ག་འདྲས་རེད་ཟེར་ངས་ཁོང་ཚོ་བཤད། འཚོའམ་མི་འཚོ་ཟེར་དྲིས་ཤིང་འཚོའམ་མི་འཚོ། ཨ་ནི་དེ་ནི་དྲི་དགོས་པའི་དོན་དེ་ཡིན། དུག་བྱས་ཙང་། ཤི་ཡ་ལྷོད་ལྷོད་ཁོ་ཚོ་སོ་ད་ལྟ་ཁོས་ཤི་ག་བསྡད་ག་ཟེར་ཡོང་དུས་ཁྱེད་ཚོ་དུ་བྲིས་མེད་འགྲོ་བསམ་གྱི་ཡོད་འདྲ་འདུག་ཨ། ངས་དུག་བྲིས་ཡོད་མ་མི་ཧམ་ལེ་ཊི་ལི་གང་ཡང་སུ་དུས་དེ་བྱས་ཡོད་ན། ཧམ་ལེ་ཊི་རང་གི་ཧྲག་རིག་ཡག་གཙོ་བི་ད་འཛམ་བུ་གླིང་སྐད་གྲགས་དུས་དེ་ཡག་པོ་ཡོད་རེད། ད་ང་ཡག་པོ་ཅིག་བསྒྱུར་ན་མ་གཏོགས་ནི་གང་ཡོད་པ་ཞིག་བསྒྱུར་བའི་དུས་ཡག་པོ་ཡོད་མ་རེད། སོང་ཙང་ཧམ་ལེ་ཊི་བསྒྱུར་དུས་ད་གཟབ་གཟབ་ཞེ་དྲག་བྱས་ཡོད་རེད། ལྷག་པར་དུ་རྒྱ་ཡིག་གི་འདུག་སེ་བསྒྱུར་དུས་དང་ལས་གཟབ་གཟབ་ཚགས་བྱས་ཡོད་རེད། ངས་བལྟས་ཚེ་རྒྱ་ཡིག་ལས་འཚང་ཁ་བྱས་པས། ངས་གཉིས་བསྒྱུར་བ་ཧམ་ལེ་ཊི་དང་ལོ་མི་ཡོ་ཀྲུའུ་ལི་ཡེ། བསྒྱུར་དུས་ཙམ་ན་ངས་དེའི་ནང་གི་བལྟས་ཚེ་གཟབ་གཟབ་བྱས་ཡོད་ག་རེ་ཟེར་ན། བོད་ཡིག་ལ་གཟབ་གཟབ་བྱས་པས། ཨ་ལ་བསྒྱུར་ཡག 准确翻译这是没有问题。 དེ་ཕྱིན་ན་ནི་ངས་སྐབས་དུ་བྱ་ཕ་ཧ་མང་པོ་ནི་སྐྱོན་རེད། ཁྱེད་རང་བསྒྱུར་བའི་འགྲིག་མ་རེད། ངས་ཡི་གེ་水平དེ་མཐོར་བཏང་ཡོད་རེད། བོད་ཡིག་水平དེ། བྱས་ཙང་ང་ཚོ་སྤུ་གུ་ཚོས་ད་བལྟས་པ་ཡིན་ན། སྤུ་གུ་ཚོས་བོད་ཡིག་ཆུ་ཚད་འོ་ཟེར་ནས་ང་ལས་སླ་པོ་རང་འོ་མ་ད། རྒན་ལགས་ཀྱིས་ཆོས་སྲིད་ཟང་ཟིང་གཏམ་རྒྱུད་བརྩམས་སྒྲུང་འདི་ནང་ལོགས་ད་དུང་ཁྱད་ཆོས་གཞན་དག་ཅིག་རྒན་ལགས་ཀྱིས་སྔན་མ་གི་བོད་ཀྱི་སྤྱི་ཚོགས་རྙིང་པའི་སྐབས་ཀྱི་དམངས་སྲོལ་དེ་འདྲའི་མང་པོ་བྲིས་གནང་འདུག་བ། དཔེ་ཆ་ན་ང་ཚོ་ཆང་ས་རྒྱབ་ཡ་ད། མི་གཅིག་གྲོངས་པ་ཡིན་ན་འདས་མཆོད་བྱེད་ཡ་ད། དེ་མ་ཚད་ད་དུང་ང་ཚོ་སྤྱི་ཚོགས་རྙིང་པའི་སྐབས་སུ་བོད་ས་གནས་སྲིད་གཞུང་གིས་ཁོ་ཚོ་ཁྲིམས་ཀྱི་མ་ལག་དེའི་ནང་ལ་ཁྲིམས་གཅོད་བྱེད་ཡག་གི་བརྒྱུད་རིམ་དེ་གསལ་པོ་བྲིས་གནང་འདུག་བ། དེ་རྒན་ལགས་ཀྱིས་དེ་འདྲའི་གསལ་པོ་བྲིས་དགོས་ཡག་གི་དེ་བསམ་བློ་ག་འདྲ་ཞིག་བཏང་པ་ཡིན་ན། 下一代ལ་ཡང་ཕན་པ་བྱུང་ན་བསམ་ལ། ཁྱེད་རང་长篇小说ཞིག་བྲིས་ན། ཨ་ནི་ཁྱེད་རང་བསམ་བློ་དེ་འདྲའི་དེ་འདྲའི་བཏང་དགོས་ཀྱི་འདུག་བ། འདུག་སེ་གནང་དགོས་ཀྱི་མ་གཏོགས་ད་ག་སེ་བྲིས་ཡ་དེ་འདྲའི་རེད་མི་འདུག་ག། ད་འདི་བཤད་དགོས་རེད། ངས་ཁོ་ན་ཚོ་小说བྲིས་ན་ནས་འདྲ་འདུག 论文བྲིས་ན་ནས་འདྲ་འདུག་རྩོམ་ཡིག་ག་རེ་བྲིས་ན་ནས་སེམས་འདི་ཁྱེད་རང་讲话ཡིན་ནས་འདྲ་འདུག་དགོངས་པ་བཞེས་དགོས་ཀྱི་འདུག་ག། ད་འདི་ང་བཤད་དགོས་རེད། ལོ་ཆུང་ངུ་ཚོ་ལ་དང་པོ་ཡོང་ས་བྱེད་དགོས་རེད། གཞུག་གུ་རྫོགས་ས་བྱེད་དགོས་རེད། འགོ་བཙུགས་ས་བྱེད་དགོས་རེད། གཞུག་གུ་སྒྲིལ་ས་བྱེད་དགོས་རེད། རྩོམ་ཡིག་བྲིས་གནང་ན་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་རེད། ངས་གཅིག་བཤད་ཡ་དེ། ད་བཀྲ་ཤིས་བཟང་གསར་བའི་གཏམ་རྒྱུད་ཀྱི་འོ་ན་དང་པོའི་བསམ་བློ་ག་རེ་གཏང་དགོས་རེད་ཟེར་ན། བྲོས་བྱོལ་ནས་འགོ་བཙུགས། བྲོས་བྱོལ་ནས་མཇུག་རྫོགས། མི་གསོད་ནས་འགོ་བཙུགས། མི་གསོད་ནས་མཇུག་རྫོགས། བྲོས་བྱོལ་ནས་མེ་གསོད་ཀྱི་སྐུ་འོག་ཐོན་གྱི་ནང་ཨ་ནི་བཀྲས་ཟུར་ཚང་ཞེས་ཁྱིམ་ཞིག་མེད་པ་ནས་ཡོད་པ་ཡོད་པ་ནས་ཡོད་དོ་ཅོག་ཁྱོད་ཚོ་བ་ད་དེ་རེས་བྱས་ཡོད་རེད། བཀྲས་ཟུར་ཚང་བསམ་བཏང་རྒྱུ་སྟོད་ཆ་དང་སྨད་ཆ་དེ་གཉིས་རྒན་ལགས་དང་པོ་ཁྱེད་རང་གི་སྟོད་ཆ་གཅིག་པོ་རེད་ལ་ཆ་ཟིན་མི་འགྲོ། དང་པོ་སྟོད་ཆ་གཅིག་པོ་རེད། ད་དེ་ཡས་གང་ག་སྒྲུང་གཏམ་ནང་བཞིན་ཡོད་རེད། དང་པོ་དང་རྐྱང་གཅིག་དེ་ལ་ཟླ་བ་དྲུག་བདུན་ལྷག་འགོར་བ་ཡིན། གཅིག་བྲིས་བྱས་ཏེ་སྟོད་ཆ་དེ་ཝུ་ནན་གྱི་ལྷུན་གྲུབ་རྣམ་རྒྱལ་ལགས་ཞུ་མཁན་ཅིག་ཡོད། ད་གཤེགས་ཚར་སོང་། ལྷུན་གྲུབ་རྣམ་རྒྱལ་ལགས་དེ་ཝུ་ནན་གྱི་ཁང་བ་ཅིག་པཎ་ཆེན་པོ་གྲུབ་རིན་ཧ་ཅི་ཡོད་ཧྲོས་མཁན་དེ་གཅིག་གཟིགས་དང་ངས་བྲིས་པའི་ག་འདྲ་བྱུང་འདུག་ཅོག་ཁོང་དབྱིངས་ཕར་ཐག་ཆོད་ད་དཔེ་བྱུང་བཞག་ཟེར་ཨ་འདི་ནས་མགོ་མཐོང་ཟེར་ཟེར་རེད། ཨ་ནི་ཁོང་གི་ནང་ལ་ཡང་ཕེབས་ཡང་ཕེབས་ཡང་ཕེབས་ད་འདི་སྨད་རྒྱུག་རེད། དེ་ང་རང་རང་གི་ཀུན་གྱི་མིང་ཐོག་ནས་ཡོང་དེ་འདྲ་མེད། ཨ་ནི་འདི་ང་པཎ་ཆེན་པོ་གི་ལྟ་བ་བྱས་ནས་ཡོང་དེ་འདྲ་ཡིན། མེད་ཞུས་ནས་གསན་གྱི་མི་འདུག་ཐུག་ཡོད། ཨ་ནི་ཞུ་གོང་གི་ཨ་ནི་འདྲི་ག་བྱུང་ན་ཨ་ནི་སྨད་ཆ་དེ་ཨ་ནི་གཞི་ནས་བུ་མོ་པད་མ་ཚེ་རིང་ངས། སྟོད་ཆ་དེ་སྒྲུབ་པའི་མཚན་མོའི་ཧར་སེང་ཟེར་མིང་མཚན་མོ་དགོང་མོ་གཉིད་ཉལ་ཚུལ་སྒྲུབ་པ་ཧར་སེང་རྒྱལ་པོ་ནང་བཞིན་གྱི་གྲུབ་འབྲས་བྱུང་རེད། ད་གཞུག་དེ་སྨད་ཆ་དེ་པད་མ་ཟེར་བྲིས་རེད། ཨ་ནི་ཁོ་ལ་ཡིད་ཆེས་ཞེ་དྲག་གསུངས་པ་རེད། དེ་དེ་རང་ས་བ་དང་ཁྱོད་ང་མགྲོན་པོ་ཡིན་ང་གཅིག་པོ་བྲིས་མ་རེད། དུ་དྲ་ཚོས་ཡིད་ཆེས་ཞེ་དྲག་གསུངས། ད་དེ་གཟབ་གཟབ་བྱེད་ཨ། ད་དེ་མུ་མཐུད་ཨ། ད་དེ་ཡས་བྱེད་ཨ། ད་དེ་མས་བྱེད་ཨ་ཟེར་འདྲ་དེ་འདྲ་རེད། ཨ་ནི་ཁོང་ཤེས་ཀྱི་ངས་གང་གི་ཡོད་རེད། དུ་དྲ་གང་ག་གོ་དེ་ཁང་དབུགས་དེ་རེད་པ། བི་ཙི་ཚོ་ཡང་གོ་ཚོ་ཡང་མེད་ཡང་འདང་ལེན་གི་ལེན་གི་ཡོད། ཡང་བི་ཙི་ཚོ་ཡང་ཚོ་ཡང་འདང་ལེན་གི་ཡོད། དུ་ཁོང་ཚོ་ནི་ཤུགས་ལེན། གཙོ་དུ་དྲ་རང་གི་རོགས་པ་བྱེད་པ་གནང་བྱུང་། སྨད་ཆ་ནང་ལོགས་ལྷག་པར་དུ་པད་མ་རྒྱ་གར་ཕྱིན་དབྱིན་ཇིའི་སློབ་གྲྭ་དང་དེང་རབས་ཅན་གྱི་སློབ་གྲྭ་རེད་བ། སློབ་གྲྭ་ནང་ལོགས་སུ་མྱངས་ཚུར་ཡོང་དུས་ཁྱེད་རང་གི་བརྩམས་སྒྲུང་དེ་ནང་མི་སྣ་ཁོ་རང་ཚོ་མི་སྣ་དེ་གའི་དེང་རབས་ཅན་བོད་ཀྱི་ནི་སྤྱི་ཚོགས་དེ་དེང་རབས་ཅན་ལ་འགྲོ་ཡག་གི་བསམ་བློ་དེ་ཅིག་བཏང་གི་ཡོད་རེད་བ། བསམ་བློ་དེ་རྒན་ལགས་ཁྱེད་རང་དེང་རབས་ཅན་གྱི་སློབ་གྲྭ་དེ་གའི་ཕྱིན་ཆད་སོ་སོ་བསམ་བློ་དེ་རེད་པས། སུ་འོ་དེ་བཞག་པ། ལགས་སེ། ཨ་ནི། བཀྲས་ཟུར་ཚང་ཟེར་ནས་མི་ཚང་གཅིག་གི་སྒེའུ་ཁུང་ནས་སྤྱི་ཚོགས་ཧྲིལ་པོ་མཐོང་སྲོལ་ཡོད་རེད། ད་དེ་ཚོ་ཡིད་སུ་རེད་པ། དེ་ནས་གཉིས་པ་དེ་ཡིན་ན་སྒྲུང་གི་རང་མགོ་དེ་ཡིན་ན་ཐག་པས་དཀྲུག་ཡིན། ཚང་མས་གཟབ་གཟབ་གནང་མ་ཐག་མི་སྣ་གང་ཅི་གོ་ལ་མ་གོ་འདྲ་ད་ག་བཞུགས་དེ་ཚོ་གཙང་མ་གནང་ཨ། བཀྲས་ཟུར་ཚང་དེ་འདྲ་མི་སྣ་ཞིག་ལས་ཡོད་མ་རེད། སྲས་ཀོ་ཏྲི་ཨ་ཅག་མཚོ་རྒྱལ་བུ་མོ་པད་མ། འབྲུག་རྒྱལ་འབྲུག་རྒྱལ་བཅུ་ལྗང་ཁུ་ཟེར་རེད། མི་སྣ་དེ་ནང་ལ་གཅིག་ཆད་ན་ཨ་ནི་སྒྲུང་དེ་ཡོང་ཡ་ཡོད་མ་རེད། ཨ་ནི་སྒྲུང་གི་ནང་ལ་དེ་གས་བྱས་ན་ཨ་ནི་སྒྲུང་གི་ནང་ལ་འོ་འཛི་ཐག་པས་དཀྲུག་ཡས་བྱས་པ་རེད། ག་རེ་ཟེར་ན་སྒྲུང་ཁོ་ར་འོ་འཛི་བཤད་ཡ་རེད་པ། ཨ་ནི་དེང་སང་འོ་འཛི་ནང་ལ་གང་བྱུང་མ་བྱུང་བལྟས་ཚེ་ཁྲིད་ནང་ལ་ཁ་ཤས་ཀྱིས་ཡང་མིང་ཚིག་གསར་པ་འདྲ་བཅུག་ཡ་དང་གང་བྱུང་མ་བྱུང་འདྲ་དེ་ཁྱོན་ནས་ཡོད་མ་རེད། བོད་ཡིག་རང་གི་འགྲོ་སྟངས་དང་མཐུན་པ་བྲིས་གནང་དགོས་རེད། ད་དེ་ནས་སྒྲུང་གི་ནང་ལ་ཨའི་ཆིང་དགོས་རེད། སྒྲུང་གི་ནང་ལ་ཨའི་ཆིང་མེད་ན་མེད་ཡིས། སྒྲུང་གི་ནང་ལ་ཨའི་ཆིང་དེ་སུ་ཚ་ཡི་གི་གང་བྱུང་མ་བྱུང་བྱེད་ཡག་དེ་མེད། 生活就是爱情། བཀྲས་ཟུར་ཚང་གསར་བའི་གཏམ་རྒྱུད་སྦྱོར་བ། 本身就是爱情悲剧 རེད། 爱情 མེད་ན་གྲོགས་ཤིག་གང་ལ་ཨ་རག་མེད་པའི་བཟོ་འདྲ་ཞིག་སོང་། 爱情 མེད་ན་རྐང་པ་བ་མེད་ས་ཡིན་ཟེར། ཡིན་ནའི་爱情 དེ་ང་ཚོ 色情 མེད། ཡང་གཙོ་བོ་ཁ་ཤས 色情 དེ་བྲིས་གནང་འདུག་མི་ངོ་མ་ཤེས་ཤེས་མ་ཤེས་ནས་འུ་རྒྱལ་ཚ་རེད་ནི་ཁྱོད། ད་དེའི་ནང་དེ་ནས་ངས་བསྟན་བཤིག་པོ་འདུག་幽默། 幽默 མེད་ན་འགྲིག་མ་རེད། ཡིན་གཅིག་མིན་གཅིག 幽默 དགོས་རེད། 幽默 མེད་ན་སྒྲུང་འཁྲུག་པོ་ཡོད་མ་རེད། བོད་ཀྱི་文化 ཁོ་ར་发达 ཞེ་དྲག་མེད་པ་མ་གཏོགས་གཞན 幽默 འདུག་ང་ཚོ་ལྷ་མོའི་འཁྲབ་གཞུང་བརྒྱད་ཡོད་རེད་པ། དེ་དུ་གང་གའི་ནང་ཁྱེད་རང་བརྟག་དཔྱད་གནང་དང་། བསྟན་བཤིག་མི་སྣ་རེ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 ་ཞལ་གདམས་ཟི་མ་རང་མགོ་འདོད་ལོན་རྐང་རྒྱུག་ཨ་ནི་ག་རེ་ག་རེ་འདི་ཡོད་ད། འདི 说明这个民族的作品还是有幽默。དགོན་པའི་འཆམ། དགོན་པའི་འཆམ་很严肃的宗教活动། ད་དེ་ན་འདི 幽默 རིང་པོ་ཡོད་ད། 幽默 རེ་ཆེད་མངགས་ འཆམ་གྱི་བར་ལ་ཡང་གཡུ་མོ་རིང་པོ་དེ་འདྲ་དོན་གྲུབ་འདྲ་བཟོས། ཨ་ནི་ཁོ་ཚོས་མ་གི་དེ་བྱས་གང་ལ་ཞབས་བྲོ་རྒྱབ། སྤོ་ལགས་དང་རྨོ་ལགས་ད་རེད། སྤོ་ལགས་དང་རྨོ་ལགས། སྤོ་ལགས་སྤོ་ལགས་སྐས་འཛེག་བབས་དུས་ནས་རེད་ནི་ཨོ་ཞིག་ལ་སྐྱེལ། ཨ་ནི་སྤོ་ལགས་སྤོ་ལགས་གད་མོ། དགོན་པ་བཀྲ་མི་ཡང་བཟོ་དེ་ཨ་ནི་ཙུང་ཅའོ་ཧུ་ཏུང་ལ་ཡ། དེ་བྱེད་དུས་བསྟན་བཤིག་ཁ་བུ་ཧྲི་གི་པ་འདི་ཡིན་ནི་ཡ་གོ་རེད། ད་ཡིན་ནའི་བསྟན་བཤིག་ལ་དྲིན་ལན་དགོས་རེད་ཟེར་བ། 什么叫 བསྟན་བཤིག་དྲིན་ལན་ཟེར་ན། བསམ་བློ་བཏང་བཞིན་བཏང་བཞིན་གད་མོ་ཤོར་རྒྱུ་ཡོད་ཞུས་ན་དེ་ཁྱེད་རང་གི་སེམས་བསྟན་བཤིག་དེ་རེད། རྒན་ལགས་རྒྱ་ཡིག་ག་དུས་ནས་སྦྱངས་པ་རེད། རྒྱ་ཡིག་སྦྱངས་ཏེ་ཚེ་རྗེས་ཤེས་ཀྱི་ཡོད་མ་རེད། ད་རྒྱ་ཡིག་རྒན་ཨ་ནི་ཕ་གིར་སླེབས་དུས་ད་བོད་ཞི་བའི་བཅིངས་འགྲོལ་བཏང་རེད་པ། ཝུ་ཡི་ཉན་ང་སློབ་གྲྭ་དེ་རེད་པ། བྱས་ཙང་ངས་ང་རྒྱ་ཡིག་རེད། ང་ཚོའི་སློབ་གྲྭའི་ནང་ལ་ཡ་རྒྱ་མི་དེ་ཡོད་རེད། ཨ་ནི་སློབ་གྲྭ་ལ་ཡིག་རེད་འདོན་པ་རེད། ང་ཚོ་བོད་ཕྲུ་གུ་དེ་ཚོ་ཡ་རྒྱ་སྐད་རྒྱ་ཡིག་འཛིན་གྲྭ་བཙུགས་རོགས་བྱེད། དགེ་རྒན་དེ་དེ་འདྲས་སྟག་ཤོད་སོང་། དེ་འདྲས་སྟག་ཤོད་སོང་། རྒྱ་རིགས། རྒྱ་སྐད་གང་གི་ཀོང་ཏུང་གི་ཧད་ཟེར་སོང་། རེད་རེད་རེད། ཁོང་ཚོས་ང་ཚོ་གཅིག་ཟེར་གི་ག་རེ། ཁྱོད་ཚོས་ཅོ་གུ་སྦྱང་ག་མོ་མོ་སྦྱང་། ངས་ང་རྒྱ་སྐད་སྦྱང་གི་ཡིན། ད་ཡིན་རྒྱུ་རུ་གོ་རྒྱུ་སྦྱང་ག་ཀོང་ཏུང་སྐད་སྦྱང་ག་འདི་ཤེས་ཀྱི་ཡོད་འདྲ་ཧ་གོ་མ་རེད། ཨ་ནི་སྤོ་གཅིག་ལབ་རེད་ད་ང་། 你好不好啊 ཟེར་ལབ་རེད་ད་ང་། ཁོང་ཚོ་ཡང་སྙིང་དུ་ཀོང་ཏུང་སྐད་རེད་གཏོང་། ཚེ་སྒྲོན་མེ་མདུན་ངས་ཚེ་སྒྲོན་མེ་མེ། 你好不好啊 ཟེར་ཁོ་ཡིན་ཨ་ལ་བོད་པ་ལབ་པའི་སྐད་དེ་ཡེ་ཡོང་མི་འདུག་འོ་དེ་འདྲ་བྱོས་ཡོང་། འོ་འདི་སྐད་གཙང་མ་བྱུང་ཆེ། ཨ་ནི་གཞི་ནས་བོད་རང་སྦྱངས་རེད། ལམ་སང་ཚུར་སླེབས་དང་འུ་ཚང་གཉིས་ལ་ཚུར་སླེབས་རེད། ཚེ་གཅིག་གསོས། དེ་ཨ་མ་ལགས་ཀྱིས་ཚུར་འཐེན་གནང་བ་རེད། སློབ་གྲྭ་ནས། ཨ་མ་ལགས་བཤད་མཁན་དེ་བཀའ་མོལ་ཅིག་ལ་ཡ། ཨ་ནི། ད་དེབ་གཞུང་གི་ཁོ་བྱས་ཁོ་དུས་ཡོད་ད་བོད་ཆ་ཚང་། པ་ཤོག་རྒྱག་ཡ་དང་ཆོས་བཤད། ང་མི་དེ་འདྲ་བྱས་སོང་བ་ཡིན་སུ་བྱུང་སོ་ཡ། ང་དེ་འདྲ་ཅིག་མ་ཞུས། ང་དེ་འདྲ་མི་བཟོ་ཞིག་ཏོག་རེད་འདི་རེད་ཁོ་གད་མོ་ལངས་ཡ་བཟོ་རེད། ད་དེང་རབས་ཅན་གྱི་མི་ཆགས་ཚར་རོ། ང་ནི་མི་ཁོ་མི་བོད་ཀྱི་འགྱུར་བ་འགྲོ་གི་ཡོད་ད་ཧ་གོ་བ་རང་གོ་གི། ང་ནི་ཨ་མ་ལགས་ཀྱིས་དྲི་བ་གཅིག་ཡག་པོ་ཞིག་བསྐྱོན་གནང་ཤག་འོ་ན་ཁྱེད་ཚོ་རྒྱ་གར་ལ་ག་རེ་བྱེད་པ་རེད་གསུངས་རེད། རྒྱ་གར་ལ་ད་བི་ཨེ་བྱས་ན་ཚན་རིག་ལས་ཀ་བྱ་འགྲོ་གི་རེད། འདུག་སེ་ང་གཉིས་ལས་ཀ་བྱ་ག་སླེབས་རེད་ད། གཞི་ནས་ཁོ་དུས་ཏི་ཡི་ཞའོ་ཞོལ་བཙུགས་ཚར་འདུག་ཨ། ཟས་ཤིང་སློབ་གྲྭ་ཟེར་གི་ལ་ད་བོད་སྐད་ཏི་ཡི་ཞའོ་ཞོལ་གྱི་ཤའོ་ཧྲོ་དེ་དེ་རེད། ལི་ཨན་ཏའི་ཟེར་གི་རེད། ལི་ཨན་ཏའི་འབྲི་རྒྱ་ཡང་དབྱིན་ཡིག་ཨ་ནི་ལི་ཨན་ཏའི་ག་ཅེ་རང་ག་ནས་ཡིན་ཟེར། ང་ཕ་ནས་ཡིན། རྒྱ་གར་ནས་སུ་ལས་ཤིག་ཨ་མས་ད་བཏང་མི་འདུག་པ། ད་འདི་བདེ་བར་བྱ་ཟེར་འདུག་ཟེར། ཨ་ནི་ག་རེ་བྱས་ཡིན་པ། ང་ལས་ཀ་བྱ་ཡོང་གི་ཡིན་ཟེར། ཁྱེད་རང་ལ་ལས་ཀ་མ་སྤྲད་ན། མ་རག་ན་ནི་ཁྱེད་རང་ག་རེ་བྱེད་ག་ཟེར། མ་རེད་ན་ང་ནི་ཧ་ཅང་ཏང་ལིའུ་ཤོ་རེད་ཞུ་ཟེར། ང་ཕར་ལོག་འགྲོ་གི་རེད་ཟེར། ཨ་མདོ་ཧ་ཡོད་ཟེར་ཟེར། གང་གོ་ཆུ་ལའི་དེ་ཅི། ཐུབ་བྱས་དང་ཡ་གའི་ཁྲིད་ཐུབ་བྱས་བྱས་བྱས་ལམ་སང་ལས་ཀ་སྤྲད་རེད། ཨ་ནི་ང་ཧྲུའུ་ཆོས་ཀྱི་ཡང་བཅུག་རེད། ཨ་ཐུབ་བྱས་མཚོན་ཆ་ཀུན་རྫོགས་ཆེན་ལས་ས་ག་ནང་ལྟ་ལས་ཀྱི་ཉན་དེ་རེད། དེ་ནས་ཀྱང་དགུན་ཁའི་གུང་སེང་ཡོད་རེད་པ། དགུན་ཁའི་གུང་སེང་ཡོད་རེད། ང་མི་ནང་བཏང་རེད་པ། ལའོ་ཅ་ཙེ་ཅང་ཟེར་བ། ཨ་མ་ལགས་ཡ་བི་གེ་བི་ཞུ་ཡོད་རེད་པ། ཨ་མ་ལགས་ལས་ས་ཕེབས། ང་བི་གེ་བྱས། བྱས་ནས་ད་ག་རེ་ཆུ་ཤོར་ད། ང་ཐུགས་ལས་རེ་ཕེབས་ཀྱི། ཐུགས་བྱས་ནས་ང་རྒྱང་ཚོར་ལས་སའི་ལམ་ཁ་ཡི་མེད་པ་བྱས། ང་ཕ་གི་དེ་ཨ་མ་ལགས་ལས་ས་ཞུ། ང་ཕ་གི་དེ། ཨ་དེ་ལ་རྒྱང་ཚོར་ཡང་སློབ་གྲྭ་ཆུང་ངེ་ཡང་མི་ཡོང་རེད། ང་ཚོའི་རྒྱང་ཚོར་སློབ་གྲྭ་ཆུང་ངེ་དགེ་རྒན་ཞུ། ངས་མེད་ཟེར། ངས་ཀྱང་ང་ལས་ཀ་ཞེ་དྲག་ཡོད་རེད། ཨ་མ་མ་ནི་ཞུ་ཡོད་མ་རེད། ང་འདི་ཡོད་རེད། ལས་ཀ་ཞེ་དྲག་ཡོད་ཞུ་ཡོད། ལུང་པ་སྐོར་ཞུ་རྒྱུ་མེད་ཟེར་ཞུ་ཁྱེད་རེད། ཡོད་ཡི་གེ་ཇེ་ཧྥང་ཅུན་གྱི་ཡིན་འདྲ་བས་ཅི། ཡིན་ཧྥ་དང་སེན་ཉུང་ངེ། ཡིན་ཧྥ་དང་ག་ནི་ཡོད། ཡིན་ཧྥ་དང་ཅང་ཙེ་ཏི་ཡི་བར་པ། ཡིན་ཧྥ་དང་གི་འོག་གི་གོ་ཏྲི་མེ་ན་ཞེས་པ་ཞིག་རེད་ཤག་ཁོང་གིས་ང་མི་སྐད་ཆ་ཆིག་ནག་པོ་ཞེ་པོ་བཤད་ཤག་ཁོས་ང་ཞེ་པོ་ཅིག་ཕན་བྱུང་། ང་ཚོ་རྒྱ་ནག་ནས་མི་མང་ལ་ཞབས་འདེགས་ཞུ་བ་ཡོང་རེད་བསམ། རང་ཏང་གི་མི་རེད། མི་མང་ལ་ཞབས་འདེགས་ཞུ་མེད་ཟེར་བ་རེད་བསམ། ད་འདི་ང་རང་ཡང་ཚེ་གཅིག་ཡིད་ཆེན་པོ་རེད། ངོ་ཡི་ཚ་རབ་ཅིག་སོང་། ཨ་ན་ཧ་ ཞེ་པོ་བཤད། ཨ་ནི་ངས་ལག་པ་འདི་ཡོད་ཟེར། ཡང་ཨ་འདུག་སེ་ང་ཚན་ཆ་ཁོང་ཚོ་ཚུད། ད་དེ་དང་ང་ཡང་ཚན་ཆ་ཁོང་ཚོ་ཚུད། འདི་ཨ་ཙི་ཙི་ཁོང་ཚོ་སོ་ར་ཆགས་བཏང་ནག་ཧྲུག་སེ་སེ་ཉལ། ལགས་སེ་ཐུགས་རྗེ་ཆེ་རྒན་ལགས། དེ་རིང་རྒན་ལགས་དེ་རིང་རྦད་དེ་དུས་ཚོད་རིང་པོ་ཕྱིན་སོང་། ཞེ་ཞེ་ཡག་པོ་ཞེ་དྲག་བྱུང་། ལགས་སེ་ལགས་སེ་རྒན་ལགས་ཐུགས་རྗེ་ཆེ།